འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་ཏེ། ད་ད་རིང་གི་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་བསམ་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་ཅིག་བྱས་པ་དང་མཉམ་དུ། ད་ཆེས་འཇིགས་སུ་རུང་བའི་གི་འཛམ་གླིང་ནང་ལོགས་ནས། ད་ཞེད་སྣང་ཚ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་རྡུལ་ཕྲན་ཁུ་ནུས་ཀྱི་འབར་མདེལ་དེ་འདྲའི་ར་ཤི་ཡ་གིས་བཟོ་སྐྲུན་ལེགས་གྲུབ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་13་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ཐོག་ལ་ཁོ་གཉིས་བར་གྱི་ཉི་མ་གསུམ་གྱི་རིང་ལ་མེ་འཕེན་མཚམས་འཇོག་བྱས་པ་འདི་དངོས་སུ་དུས་ཚོད་རྫོགས་པ་དང་མཉམ་དུ། དེ་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཧ་ལས་པ་གི་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་དེ་སྔོན་ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་དེ་དངོས་སུ་མཇུག་མ་སྒྲིལ་བའི་སྔོན་ནས་ཕན་ཚུན་བར་ལ་དྲག་རྒོལ་བྱེད་ཡ་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་བྱས་པའི་གི་དྲག་རྒོལ་འདི་འདྲ་ཡིན་ན། ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་དངོས་སུ་རྫོགས་པའི་གི་རྗེས་ལ་ཨ་ནི་དམིགས་བསལ་གྱི་དྲག་རྒོལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་མ་ཟད། ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་འཕུར་གྲུ་གི་དྲག་རྒོལ་དང་། ཨ་ནི་འཕུར་གྲུ་གི་དྲག་རྒོལ་ནང་ལོགས་ནས་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པ་འདི། ཨ་ནི་ཡུ་ཁུ་རེན་གྱི་ཧ་ལས་པ་གི་ད་ས་ཆ་མང་པོ་ལ་བརྒྱབ་ཡོད་པ། ལྷག་པར་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་བཤད་ས་གི་ཁོ་རང་གི་ས་ཆ་དེ་ཚོ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་། ཨ་ནི་ད་རེས་དེ་འདྲ་ཡིན་ན་འཕུར་གྲུ་གི་དྲག་རྒོལ། འཕུར་གྲུ་ཁྱོན་བསྡོམས་པ་ཡིན་ན་ཕལ་ཆེར་800་ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡུ་ཁུ་རེན་གྱི་ཐོག་ལ་ད་རེས་ར་ཤི་ཡ་གིས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་དང་འབྲེལ་བའི་གི་ད་རེས་ད་འཕུར་གྲུ་མང་པོ་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ད་ས་གནས་ས་ཐོག་ནས། ས་གནས་ས་ཐོག་ཟེར་ས་ཆ་ཁུལ་མི་འདྲ་བ་མང་པོ་ནས་མར་གཏོར་ཐུབ་ཡོད། ནུས་པ་མེད་པ་བཟོ་ཐུབ་ཡོད་པ་ཡིན་ན་ཀྱང་མང་པོ་ཅིག་འགོག་སྲུང་མ་ཐུབ་པ་མ་འདང་བ། ད་གང་ལྟར་དེ་འདྲ་གི་རྐྱེན་པས་གི་ད་ས་ཆ་མང་པོ་ལ་རྒྱབ་རྒྱུ། དཔེ་འདྲ་ཆ་བཞག་ན་མི་མང་སྡོད་ས་རེད། དེ་ནས་ནུས་ཤུགས་ཀྱི་ལྟེ་གནས་རེད། དེ་འདྲ་མང་པོ་ལ་བརྒྱབ་ནས་དེ་ནས་མི་མང་པོ་ཅིག་རྨས་སྐྱོན་གཏོང་རྒྱུ་དང་མི་དྲུག་ཙམ་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་བརྒྱབ་པའི་གི་ཆེས་ཆེ་ཤོས་ཀྱི་འཕུར་གྲུ་གི་དྲག་རྒོལ་ཅིག་ཡིན་དུས། ད་འདི་གི་ཁྲོད་ནས་ཤེས་ཐུབ་རྒྱུ་དེ། དེ་ནས་ར་ཤི་ཡ་དེ་ད་དེ་སྔོན་གྱི་ཆི་ཟེར་གི་རེད་ཅིག་དམག་འཁྲུག་གང་མགྱོགས་མཇུག་སྒྲིལ་རྒྱུ་གི་རྣམ་འགྱུར་སྟོན་པ་མ་ཟད། ཕུ་ཊིན་གྱི་སྐད་ཆ་དེ་འདྲ་བཤད་ཡོད་པ་ཡིན་ན་ཀྱང་། ད་དེའི་ཨ་ནི་ཅིག་ཁ་དན་ཚིག་ལ་མི་གནས་ཟེར་ན་རེད། ཡང་ན་ད་སྐད་ཆ་དང་དོན་གཉིས་མི་མཐུན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ད་ར་ཤི་ཡ་གི་འཛམ་གླིང་ནང་ལོགས་ལ་ཆེས་འཇིགས་སུ་རུང་ཆེ་ཤོས་ཡིན་པའི་གི་རྡུལ་ཕྲན་མཚོན་ཆ་ཁུ་ནུས་ཀྱི་འབར་མདེལ་དེ་འདྲ་བཟོས་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་དེ་འདྲ་ཡིན་ན་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་12་ཉིན་མོ་དེ་ལ་ཁོ་རང་ཚོ་གི་དངོས་སུ་བརྟག་དཔྱད་བྱས་ནས། དེ་ནས་བརྟག་དཔྱད་དེ་ལེགས་གྲུབ་བྱུང་ནས་ད་ཡོངས་སུ་ཁོ་རང་ཚོ་གི་བཟོ་སྐྲུན་ཐུབ་པ་ལ་དམིགས་བསལ་གྱི་ངོས་འཛིན་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འབར་མདེལ་དེ་ཚོ་རིགས་ཡིན་ན་བཟོ་ཚར་བའི་གི་རྗེས་ལ་དེ་ནས་ངེས་པར་དུ་ཅིག་གནམ་ནང་ལ་བརྒྱབ་ནས་དེ་ནས་དེ་ཡོང་གི་འདུག་དང་མི་འདུག་དེ་འདྲ་གི་བརྟག་དཔྱད་བྱེད་རྒྱུ་གི་བརྒྱུད་རིམ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་བརྟག་དཔྱད་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་རེས་བརྟག་དཔྱད་བརྒྱུད་རིམ་དེ་ལེགས་གྲུབ་ཆ་ཚང་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་ཅིག་ད་རེས་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་ཅིག་བཟོ་སྐྲུན་བྱེད་རྒྱུ་འདི་གི་དང་འབྲེལ་བའི་གི་པུ་ཊིན་སྐད་ཆ་བཤད་རྒྱུར་ལྟ་བ་ཡིན་ན། དེ་ནི་ཡུ་ཁུ་རེན་དང་ཁོ་གཉིས་བར་ལ་དམག་འཁྲུག་དེ་ད་དེ་སྔོན་ཁོ་གི་སྐད་ཆ་བཤད་དམག་འཁྲུག་གང་མགྱོགས་མཇུག་སྒྲིལ་གྱི་ཟེར་ནས་བཤད་ནི་ལ་རེད་མ་གཏོགས་པའི་དེའི་ཁ་རོག་ཁ་སང་རེད་མ་གཏོགས་པའི་དོན་དངོས་པོ་ཐོག་ནས་ཨ་ནི་ཆི་ཟེར་གི་རེད་ཅིག་དམག་འཁྲུག་དེ་མཇུག་མི་སྒྲིལ་ཡ་ལ་ད་ཆི་ཟེར་གི་རེད་ཅིག་རྣམ་འགྱུར་ཆེན་པོ་གཅིག་ཡང་ན་ད་རིང་འབར་མདེལ་བཟོ་སྐྲུན་བྱས་པ་འདི་དང་འབྲེལ་བའི་གི་པུ་ཊིན་སྐད་ཆ་བཤད་འཇོག་ནང་ལོགས་ནས་དམག་འཁྲུག་དེ་མཇུག་སྒྲིལ་ཡག་གི་གནད་དོན་གང་ཡང་ཅིག་ཡོང་གི་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མ་ཟད་པའི་དམག་འཁྲུག་དེ་ད་ཇེ་ངན་ནས་ཇེ་སྡུག་རྒྱབ་ཡག་གི་གནས་ཚུལ་ཅིག་ཐོན་པ་དང་མཉམ་དུ་ད་རེས་ཀྱི་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་ད་རྡུལ་ཕྲན་མཚོན་ཆ་ཁུ་ནུས་ཀྱི་འབར་མདེལ་དེ་འདྲ་བཟོ་སྐྲུན་བྱེད་རྒྱུ་ཡིན་ན། ཨ་ནི་ཨ་མི་རི་ཀ་དང་ ད་ར་ཤི་ཡའི་བར་རུ་ལ་རྡུལ་ཕྲན་གི་མཚོན་ཆ་ཡང་ན་འབར་མདེལ་དེ་འདྲའི་རིགས་ཨ་ནི་བཟོ་སྐྲུན་མི་བྱེད་རྒྱུ། ཉུང་རུ་གཏོང་རྒྱུ། དེ་འདྲ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཁོ་གཉིས་བར་རུ་ལ་གྲོས་མཐུན་ཅིག་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ཕྱི་ལོ་2010་ལོ་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་རུ་ལ་ད་མཚན་རྟགས་བརྒྱབ་ནས་མཐའ་མ་དེ་དངོས་སུ་ལག་བསྟར་བྱེད་རྒྱུ་དེ་འདྲ་ཡིན་ན་2011་ཕྱི་ཟླ་2་པའི་གི་ཚེས་པ་5་ལ་དངོས་སུ་འགོ་བཙུགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙམ་པ་སྐབས་དེ་དུས་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་བྷ་རག་ཨོ་བྷ་མ་ཟེར་ཡ་འདི་དང་དེ་ནས་ར་ཤི་ཡ་གི་སྲིད་འཛིན་ཌི་མི་ཊི་རི་མེ་ཌེ་ཝེ་ཌེབ་ལོ་ཡ་འདི་གཉིས་ད་ལྟ་ཁོ་འདྲ་ཡིན་ན་ར་ཤི་ཡ་གི་ཕལ་ཆེར་རྒྱལ་ནང་གི་བདེ་སྲུང་ལྷན་ཁང་གི་གཙོ་འཛིན་ཡིན་ན་ཅིག་རེད་བསམ་ཆོག་དེ་གཉིས་བར་རུ་ལ་ད་མཚན་རྟགས་བརྒྱབ་ནས་དེ་འདྲ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་དེ་ལ་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ནིའུ་སི་ཊར་ཊི་ལོ་ནས་སི་ཊར་ཊི་ལོ་དེ་ཙམ་པ་ང་ཚོ་འགོ་བཙུགས་རྒྱུ་འདི་ལ་གོ་གི་མེད་པ་འདི་ནང་ལོགས་ལ་མ་ཡི་གེ་རེ་རེ་འདྲ་བ་ཡིན་ན་འདིར་བཞག་སི་ཊ་རེ་ཊི་ཇིག་དེ་ནས་Arms Reduction Treaty ལོ་ཡ་འདི་འདྲ་ཅིག་རེད་ཤག་དེ་ལོ་དེ་ཙམ་པ་ཁོ་གཉིས་བར་རུ་ལ་རྡུལ་ཕྲན་གྱི་མཚོན་ཆ་ཞེད་སྣང་ཚ་བོ། དེ་བཞིན་གྱི་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་རིགས་ན་ཐོན་སྐྱེད་མི་འཇོག་ཏུ་ཉུང་རུ་གཏོང་རྒྱུ་གི་གང་ལྟར་གྲོས་མཐུན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཞག་ནས་ད་ཁོ་གཉིས་བར་རུ་ལ་དམིགས་བསལ་གྱི་དེ་འདྲ་གི་ཐོན་སྐྱེད་མི་ཆོག་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་ད་རྡུལ་ཕྲན་གྱི་མཚོན་ཆ་ཡོད་མཁན་དངོས་སུ་ད་ཆི་ཟེར་གི་རེད་གོ་ཅིག་ཤེས་རྟོགས་བྱུང་བ་གི་ཐོག་ནས་བཤད་པ་ཡིན་ན་རྒྱལ་ཁབ་བརྒྱད་ཙམ་མ་གཏོགས་མེད་པའི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལོགས་ནས་དེ་ནས་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཡིན་ན་རྡུལ་ཕྲན་མཚོན་ཆ་གི་ཐོག་ནས་བཤད་ན་འཛམ་བུ་གླིང་སྤྱི་ཡོངས་ནང་ནས་རྡུལ་ཕྲན་གྱི་མཚོན་ཆ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་90་ཐམ་པ་དེ་ཁོ་གཉིས་ལ་དབང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་དུས་ཁོ་གཉིས་དེ་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་རྒྱལ་ཁབ་ཆེ་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་གཉིས་རེད་ནི་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་པའི་གི་རྒྱུ་མཚན་དེ་ནི་ད་ཁོ་གཉིས་བར་རུ་ལ་འདི་ཚོ་རིགས་དེ་ཐོན་སྐྱེད་མི་བྱེད་རྒྱུ་ཉུང་རུ་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་2021་ལོ་ལ་ཁོ་གཉིས་བར་རུ་ལོ་5་ལ་ཕར་འགྱངས་ཅིག་བཏང་། དེའི་རྗེས་ལ་ཕྱི་ལོ་2026་ཟླ་བ་2་པའི་གི་ཚེས་པ་6་ཉིན་མོ་དེ་ལ་དངོས་སུ་དུས་འགྱངས་དེ་རྫོགས་ཀྱི་ཡོད་པ་ཡིན་ན་ཀྱང་དེ་ནས་དེ་གི་རྗེས་ལ་དུས་འགྱངས་ད་མ་བྱས་པ་དེ་འདྲ་གི་ཁྲོད་ནས་དེ་ནས་ར་ཤི་ཡ་གིས་ད་འཇིགས་སུ་རུང་བའི་གི་འབར་མདེལ་འདི་འདྲ་ཐོན་སྐྱེད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེའི་གི་དུས་ཡུན་བར་རུ་བཏང་བ་ཡིན་ན་ཨ་ནི་ར་ཤི་ཡ་གི་དེའི་ཨ་མི་རི་ཀ་དང་ཁོ་གཉིས་བར་རུ་གྲོས་མཐུན་བཞག་པ་ཙམ་རེད་མ་གཏོགས་པའི་ལྐོག་ལྐོག་སུད་སུད་ནས་ལས་ཀ་བྱེད་ཀྱི་ཡོད་པའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པ། རྒྱུ་མཚན་ཅི་རེད་ཟེར་ཙང་འབར་མདེལ་ཞེད་སྣང་ཚ་བོ་འདི་འདྲའི་བཟོ་སྐྲུན་བྱེད་དགོས་ན་ཧ་ལས་པ་གི་དུས་ཡུན་རིང་པོ་འགོར་རྒྱུ། དེ་ཟླ་བ་ཁ་ཤས་ནང་ལ་བཟོ་སྐྲུན་ཐུབ་ཡ་ཅིག་རྩ་བ་ཉིད་ནས་མ་ཡིན་པ། ད་དཔེར་ན་ཆ་བཞག་ན་ཁོ་གཉིས་བར་རུ་ལ་ཨ་ནི་ཅིག་གྲོས་མཐུན་དེ་དུས་ཡུན་རྫོགས་རྒྱུ་དེ་2026་ཕྱི་ཟླ་2་པའི་གི་ཚེས་པ་5་ལ་རེད་དེ་འདུག་བ། དེ་ཡིན་དུས་ཙམ་པ་ད་འདིའི་གི་རྗེས་ལ་ཟླ་བ་2་པ་ནས་3་པ་4་པ་5་པ་ད་ལྟ་5་པ་དང་འགྲོ་ལ་ཟླ་བ་དེ་ཚེ་ནང་ལོགས་ཟླ་བ་ཁ་ཤས་ནང་ལོགས་ལ་ཨ་ནི་རྡུལ་ཕྲན་ཁུ་ནུས་ཀྱི་རྡུལ་ཕྲན་མཚོན་ཆ་ཁུ་ནུས་ཀྱི་འབར་མདེལ་དེ་འདྲའི་བཟོ་སྐྲུན་ཐུབ་ཀྱི་ཟེར་ན་ད་ཡོང་མི་སྲིད་པ་ཅིག་རང་བཞིན་གྱིས་ཆགས་བསྡད་པ། དཔེར་ན་ཆ་བཞག་ན་ཨ་མི་རི་ཀ་གི་རྒྱང་ཐག་རིང་ཙམ་གྱི་འགྲོ་ཐུབ་མཁན་འཇིགས་སུ་རུང་བའི་གི་འདི་འདྲ་གི་ནུས་པ་རྩ་བ་ཉིད་ནས་མེད་པའི་གི་འདི་ཚོ་ལས་ནུས་པ་ཆུང་ཙམ་གྱི་འབར་མདེལ་དེ་འདྲ་གི་རིགས་ཡིན་ན། མ་མཐའ་ས་ལ་ལོ་ཁ་ཤས་ཀྱི་འགོར་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེ་ཚོ་བཟོ་སྐྲུན་བྱེད་རྒྱུ་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་གི་འདི་འདྲ་གི་བཟོ་སྐྲུན་བྱེད་རྒྱུ་དེ་གཅིག་ཙམ་མ་ཡིན་པ་མང་པོ་བཟོས་ཡོད་པ་དེ་ད་བཤད་མི་དགོས་རྒྱུ་གི་རང་བཞིན་རེད་འདུག་དེའི་ལོ་མང་པོ་འགོར་རྒྱུ་དེ་བཤད་དགོས་ལེ་མ་རེད། དེ་ཡིན་པ་ཡིན་ནའི་ད་ད་རེས་ཀྱི་ར་ཤི་ཡ་གི་དངོས་སུ་ལེགས་གྲུབ་བྱུང་ཚུལ་གྱི་འདི་འདྲ་གི་སྟོན་རྒྱུ་བལྟ་བ་ཡིན་ན་ཨ་ནི་ཁོ་གཉིས་བར་རུ་གྲོས་མཐུན་བཞག་ཡོད་མེད་ལ་མ་ལྟོས་པ་གང་ལྟར་ལྐོག་ལྐོག་སུད་སུད་ནས་དེ་འདྲ་ལས་ནས་མཐའ་མ་དེ་ལ་ཨ་ནི་གྲོས་མཐུན་དེ་རྩིས་མེད་བཟོས་ནས་དེའི་གི་གཙོ་བོ་དེ་འདྲ་ཡིན་ན་ཁ་གཡོག་ས་ཅིག་ཁོ་རང་ཚོ་གི་ད་ལྐོག་ལྐོག་སུད་སུད་ནས་བཟོས་པའི་གི་འདི་ད་མ་སྟོན་རྒྱུ་གི་ཆེད་དུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ལ་དམིགས་བསལ་གྱི་ཆེ་ས་གུ་གུ་ཅིག་ད་བསམ་བློ་གཏོང་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་འོ་ན་ད་རིང་འབར་མདེལ་འདི་གི་མིང་ལ་ཆེ་ལོ་འདི་ས་མིང་ལ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་RS-28 Smart Nuclear Missile ལོ་ནས་དེ་འདྲ་ཅིག་ལབ་འདུག་དེ་ནས་ནུབ་ཕྱོགས་པ་དེ་ཚོ་གི་འདི་ལ་མིང་ལ་གཙོ་བོ་ཅི་ལབ་འདུག་ཟེར་ཙམ་པ་ས་ཐང་འཁྲུག་ལོ་ནས་འདི་འདྲ་ཅིག་ལབ་འདུག་དེ་འདྲ་ཆེ་ས་གུ་གུ་ཅིག་ད་བཤད་སྲོལ་བྱས་པ་ཡིན་ན་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ཧ་ལས་པ་གི་འཇིགས་སུ་རུང་བའི་གི་ད་རྡུལ་ཕྲན་མཚོན་ཆ་ཁུ་ནུས་གི་ད་འཛམ་གླིང་ནང་ནས་འབར་མདེལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་དེ་ཤག་ད་དེ་དང་འབྲེལ་བའི་ཁྱད་ཆོས་འགའ་བཤད་པ་ཡིན་ན་འདིའི་གི་རྒྱང་ཐག་ཐོག་ནས་བཤད་པ་ཡིན་ན་རྒྱང་ཐག་སྤྱི་ལེ་135,000་ཐམ་པ་འགྲོ་ཐུབ་པ་དེ་འདྲ་བཤད་གི་འདུག 135,000། དེ་ལོ་དུས་ཙམ་པ་ད་ཨ་མི་རི་ཀ་ད་ལ་ཡུ་རོབ་དང་འདི་ཚོ་ཕྱོགས་ལ་ད་ལྷོད་ལྷོད་ཀྱི་ཐོག་ནས་རྒྱབ་ཆོག་རྒྱུ་གི་དམིགས་བསལ་གྱི་འབར་མདེལ་ཅིག་རེད་དེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། འབར་མདེལ་འདི་འདྲ་ཡིན་ན། གཙོ་བོ་དེ་ག་རེ་རེད་ཟེར་ཙམ་པ་ད་རྡུལ་ཕྲན་གྱི་མཚོན་ཆ། ད་དམིགས་བསལ་གྱི་དེ་འདྲ་གི་རིགས་དང་འབྲེལ་བའི་གི་འཛམ་གླིང་ནང་ལོགས་ནས་ད་ལྟ་ཝ་ལ་ཌི་མིར་ཕུ་ཊིན་གྱིས་བཤད་སྲོལ་བྱས་པ་ཡིན་ན། འཛམ་གླིང་ནང་ལོགས་ལ་འབར་མདེལ་འདི་ལྟ་བུ་གི་ནུས་ཤུགས་ཆེན་པོ་ཅིག་རྩ་བ་ཉིད་ནས་མེད་ཚུལ། དེ་ཡིན་དུས་ཙམ་པ་འབར་མདེལ་འདི་ད་ལྟ་བར་དུ་ལས་འཛམ་གླིང་ནང་ལོགས་ནས་ཆེས་འཇིགས་སུ་རུང་ཆེ་ཤོས་ཆེས་སྟོབས་ཤུགས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཨ་ནི་ད་ལྟ་གི་འབར་མདེལ་འདི་གི་ཡིན་ན་རྡུལ་ཕྲན་གྱི་ད་ཅི་ཟེར་དགོས། རྡུལ་ཕྲན་གྱི་འབར་མདེལ་གྱི་མགོ་རྡོ་དེ་འདྲ་མང་པོ་ཅིག་ཁུར་ཐུབ་ཡ། མང་པོ་ཅིག་རེད། ད་གཅིག་འདྲ་མ་རེད། མང་པོ་དེ་འདྲ་ཅིག་Nuclear warheads ལབ་ནས་འབར་མདེལ་གྱི་མགོ་རྡོ་དེ་འདྲ་དཔེ་མི་སྲིད་ཀྱི་མང་པོ་ཅིག་དུས་གཅིག་ལ་ཁུར་ཐུབ་ཡ་གི་འདི་ལ་ནུས་པ་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་འདྲ་ཡིན་ན་ད་འདི་གི་དུས་གཅིག་ལ་འབར་མདེལ་གྱི་མགོ་རྡོ་དེ་འདྲ་མང་པོ་ཅིག་མཉམ་དུ་ཁུར་ཐུབ་འོང་དུས། དེ་ནི་དེའི་གི་ཕར་ཕྱོགས་དགྲ་བོ་ལ་དྲག་རྒོལ་བྱེད་དགོས་ཡོད་ན། དྲག་རྒོལ་བྱེད་ས་དེ་ཁོ་རང་ཚོ་གི་ས་ཆ་གཅིག་འདྲ་མ་ཡིན་པ་ས་ཆ་མང་པོ་ཅིག་ལ་འདྲ་མི་འདྲ་གི་ཐོག་ནས་ཁོ་རང་ཁོ་རང་གི་ཕར་རྒྱབ་ཐུབ་ཡག་གི་དམིགས་བསལ་གྱི་འདི་ལ་ནུས་པ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅི་ཟེར་གི་རེད་གོ་ཅིག་ཕར་རྒྱབ་ས་དེ་ས་ཆ་མང་པོ་ཅིག་ལ་དུས་གཅིག་ཏུ་རྒྱབ་ཐུབ་ཡག་གི་ཆེད་དུ་དེ་ནི་རྡུལ་ཕྲན་གྱི་མགོ་རྡོ་འདི་འདྲ་མང་པོ་ཅིག་ཨ་ནི་ཅིག་ཁོ་རང་གི་ཁུར་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཞིག་དེ་ཡིན་དུས་ཙམ་པ་ད་འདི་ཚོ་རིགས་འདྲ་ཡིན་ན་སྔོན་མ་ཨི་རན་གྱི་འབར་མདེལ་cluster bomb ལབ་ཡ་ད་དེ་ཚོ་དུས་གཅིག་ལ་འབར་མདེལ་དེ་རྒྱག་ནས་འབར་མདེལ་ནང་ལོགས་ནས་འབར་མདེལ་ཆུང་ཆུང་དེ་འདྲ་མང་པོ་ཅིག་དུས་གཅིག་ལ་རྒྱབ་རྒྱུ་མི་འདུག་འོ་དེ་རྣམས་ཀྱི་གི་འདི་ད་འདི་ཡི་ཅི་ཟེར་གི་རེད་གོ་ཅིག་ཤུགས་རྐྱེན་དང་དེ་འདྲ་གི་ཐོག་ནས་བཤད་ན་འདི་རྦད་དེ་ཆེ་བ་ལབ་དགོས་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་འབར་མདེལ་འདི་ཡིན་ན་ད་ད་ལྟ་ཡོད་བཞིན་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ལ་ཡིན་ན་འདི་ཚོ་གི་དམིགས་བསལ་གྱི་འབར་མདེལ་དེ་འདྲ་བཀབ་ས་གི་མ་ལག་ཡོད་ལེ་མ་རེད། Missile Defense System ལབ་ནས་འབར་མདེལ་ཚུར་རྒྱག་ཡོང་དུས་འདི་ཚོ་བཀག་ས་གི། ད་དཔེར་ན་བྱས་ན་ཚ་ཆུ་གཅིག་འདྲ་དེ་ཡིན་ན་ད་ལྟ་བརྩི་བསྡད་པའི་གི་ཨི་ཟི་རལ་ལ་ཡོད་པའི་གི་Iron Dome ལབ་ཡ་དེ་ཚོ་བརྩི་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་ཚོ་རིགས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ད་ལྟ་ཨ་ནི་ཅིག་འབར་མདེལ་འདི་བཀག་ཐུབ་ཡག་གི་འཛམ་བུ་གླིང་རྒྱལ་ཁབ་སུ་གཅིག་ལ་དེ་འདྲ་གི་འབར་མདེལ་གི་མ་ལག་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད། ད་དེ་ཤེས་ཡོང་དུས་དེ་ནི་ཧ་ལས་པ་གི་ཧ་ལས་པ་གི་ད་འཇིགས་སུ་རུང་བ་དྲང་མོ་ཅིག་ཡིན་པ། ག་བ་རྒྱག་དགོས་ན་དེ་ལ་ལས་ནི་ཐེ་ཚོམ་རྩ་བ་ཉིད་ནས་མེད་པ་དེ་རྒྱབ་ཆོག་ཆོག་ཡིན་པ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ཡིན་ན་དེ་ཝ་ལ་ཌི་མིར་ཕུ་ཊིན་གྱིས་ར་ཤི་ཡ་གི་ད་རེས་ཀྱི་ཅི་ཟེར་གི་རེད་གོ་ཅིག་འཇིགས་སུ་རུང་བའི་གི་འབར་མདེལ་བཟོ་སྐྲུན་དེ་འདྲ་དང་འབྲེལ་བའི་གི་ཡུ་ཁུ་རེན་མཉམ་དུ་ལས་དེ་ནི་ད་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་ལྡོག་སྟེ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་རྣམ་འགྱུར་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ག་རེ་རེད་ཟེར་ཙམ་ཁོ་གི་མཐའ་མ་འདི་ནང་ལ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཕྱི་ལོ་2026འདི་གི་ནང་ཚུད་ལ་ཨ་ནི་འཇིགས་སུ་རུང་བའི་གི་འབར་མདེལ་ཞེད་སྣང་ཚ་བོ་འདི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་རྒྱག་བཞིན་པ་ཁྲོད་ནས་དམག་ས་ལ་ཁོ་རང་ཚོ་གི་འབར་མདེལ་འདི་རིགས་འགྲེམས་འཇོག་བྱེད་གི་ཡིན་ཟེར་ནས་གང་ལྟར་དེ་འདྲ་གི་བཤད་འདུག་དེ་ཡིན་དུས་ཙམ་པ་དེའི་གི་ག་རེ་སྟོན་གི་ཡོད་རེད་ཟེར་ཙམ་པ་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་ལ་འགྲོ་རྒྱུ་གི་ཅི་ཟེར་གི་རེད་གོ་ཅིག་རྣམ་པ་སྟོན་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་ཁོ་རང་གི་དེ་སྔོན་བཤད་པ་འདི་ཨ་ནི་ཅི་ཟེར་གི་རེད་ཅིག་ཏག་ཏག་ཅིག་རྩ་བ་ཉིད་ནས་ཡོང་གི་མེད་པ། རྒྱུ་མཚན་ཅི་རེད་ཟེར་ཏེ་དམག་འཁྲུག་དེ་ངོ་མ་མཇུག་སྒྲིལ་ཡ་ཁོ་རང་སྐད་ཆ་བཤད་པ་ནང་བཞིན་གྱི་ཅིག་ཁ་དན་ཚིག་ལ་གནས་པའི་གི་ཁོ་རང་གི་སྐད་ཆ་ལ་རིན་ཐང་ཡོད་པ་ཡིན་ནམ། དེ་ནས་འབར་མདེལ་འཇིགས་སུ་རུང་བ་འདི་འདྲ་ཅིག་དམག་ས་ལ་བསྐྱར་དུ་རྩ་བ་ཉིད་ནས་འགྲེམས་འཇོག་བྱེད་མི་དགོས་ཡ། དེ་ལས་ལྡོག་སྟེ་ད་ལྟ་དམག་ས་ལ་ཡོད་པའི་གི་འབར་མདེལ་དེ་ཚོ་ཡིན་ན་རེད། ཡང་ན་གོ་མཚོན་ཅན་ཡིན་ན་དེ་ཚོ། དམག་མི་ཡིན་ན་རེད། དེ་ཚོ་ཉུང་རུ་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་བྱེད་ཡག་གི་གནད་དོན་རེད་དེ། ཡིན་པ་ཡིན་ནའི་ད་ལྟ་གི་གནས་བབ་འདི་དེ་ལས་ལྡོག་སྟེ་གི་ལས་ཀ་བྱེད་ཡོང་དུས་འདི་གི་དོན་དུ་ཅི་རེད་ཟེར་ན་དམག་འཁྲུག་མུ་མཐུད་ནས་རྒྱབ་རྒྱུ་དང་ཡུ་ཁུ་རེན་གྱི་ས་ཆ་ཇེ་མང་མང་བཟུང་རྒྱུ། དེ་འདྲའི་གི་ཨ་ནི་ཅིག་དམིགས་ཡུལ་བཟུང་ནས་ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་འདི་དམག་ས་རང་ལ་སྐྱེལ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་གཉིས་ཙམ་གྱི་གནད་དོན་ཅིག་མ་ཡིན་པ། འཇིགས་སུ་རུང་བའི་གི་འདི་འདྲ་གི་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་གྱི་འབར་མདེལ་བཟོ་སྐྲུན་བྱེད་དགོས་འདུག་འདིའི་གི་རྒྱང་ཐག་ལ་ད་རྒྱང་ཐག་ས་13500ཟེར་ཡོང་དུས་ད་ཧ་ལས་པ་གི་ཞེད་སྣང་ཚ་བོ་ཅིག་རེད་ནི་དུས། འདིའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་ཧ་ཅང་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཚན་རིག་པ་ཡིན་ན་རེད། འཛམ་གླིང་ནང་ལོགས་ནས་མཁས་པ་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་བསམ་བློ་གཏོང་ཐུབ་མཁན་གྱི་མི་དེ་ཚོ་གི་ཡིན་ན། འཛམ་བུ་གླིང་ནང་ལོགས་ནས་ཆེས་ཉེན་ཁ་ཆེ་ཤོས་ཀྱི་འགྲོ་བ་མི་གི་ཅི་ཟེར་དགོས་རེད་གོ་ཅིག་སྤྱི་ཚོགས་ལ་ཡིན་ན་རེད། ས་གོ་ལ་ལ་ཡིན་ན་རེད། དེ་ཅི་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། རྡུལ་ཕྲན་མཚོན་ཆ་ཟེར་རྒྱུ་འདི་ལ་ངོས་འཛིན་བྱེད་བསྡད་པའི་གི་དེ་རིགས་ཀྱི་གནས་ཚུལ་རེད། དེ་ཡིན་ཙམ་པ་འདི་ཚོ་རིགས་དེ་ད་ཅི་ཟེར་དགོས་རེད་གོ་ཅིག་མངོན་འགྱུར་ཇེ་ཆེར་འགྲོ་གི་ཡོད་པ་དེ་འདྲ་གི་ཉེན་ཁ་དེ་ཇེ་མང་མང་འགྲོ་ནས་མ་འོངས་པ་ལ་ཡིན་ན། ད་འདི་ཚོ་རིགས་དེ་ ང་རང་ཚོ་མི་རང་གིས་བཟོས་པའི་གི་ཨ་ནི་ཅི་ཟེར་གི་རེད་གོ་ད། ཐོན་སྐྱེད་ཡང་ན་འབར་མདེལ་དེ་ཚོ་རིགས་དེ་ང་ཚོ་མི་རིགས་ང་ཚོ་འགྲོ་བ་མི་རིགས་ཟེར་རྒྱུ་འདི་ཡོངས་སུ་རྩ་མེད་གཏོང་རྒྱུ་གི་གཞི་རྩར་འགྱུར་སྲིད་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་ཡོང་དུས། འདིས་ཨ་ནི་ཀྱི་ར་ཤི་ཡ་དང་ཨ་མི་རི་ཀ་དང་དེ་ནས་ཡུ་ཁུ་རེན་དེ་ཚོ་ཙམ་གྱི་གནད་དོན་ཅིག་མ་ཡིན་པ་འཛམ་བུ་གླིང་སྤྱི་ཡོངས་ལ་གནད་དོན་ཅིག་རང་བཞིན་ཆགས་འདུག་འདི་ལྟ་བུ་ལ་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་གི་ཅིག་ཁྲིམས་སྒྲིག་གཞི་དེ་ཚོ་ལ་ད་བསྒྱུར་བཅོས་གཏོང་དགོས་ན་རེད། ཡང་ན་སྒྲིག་འཛུགས་གསར་པ་བཟོ་དགོས་ན་གང་ལྟར་དེ་འདྲ་གཅིག་གི་མ་བྱས་པའི་ཐོག་ནས་མུ་མཐུད་ནས་འདི་ལྟ་བུ་འགྲོ་བ་ཡིན་ན་དེ་ནི་ཧ་ཅང་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་ཉེན་ཁ་དྲང་བོ་བཟོ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ད་དེ་ཚོ་ཆི་ཟེར་གི་རེད་ཅིག་གནད་དོན་དང་འབྲེལ་བའི་གི་སྐད་ཆ་ཙམ་རེད་མ་གཏོགས་དོན་ཐོག་ནས་དེ་ཚོ་ལ་ཅིག་ད་ཤུགས་རྐྱེན་ཐེབས་ཐུབ་པའི་གི་གནས་སྟངས་ཅིག་ཡོང་གི་རེད་ད་ཟེར་རེད་དང་མ་རེད་ཟེར་དེ་ལ་རང་བཞིན་གྱི་དོགས་པ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡར་ལོངས་བྱུང་ཙང་ནས་སོགས་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།